ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ལས། ད་ད་ལྟ་སྐབས་སུ་བབ་པ། སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་དེ་ཚོ་ནང་ལོགས་ལ་མི་ཤ་ཅིག་ཕེབས་ན་ཅིག་ལྟ་ཡོང་དུས། ད་དགའ་རོགས་ཀྱི་དུས་ཆེན་དེ་ཕ་གི་འཁེལ་ཡོད་ས་རེད་བསམ་བསམ་འདྲ་བཤད་བསྡད་འདུག་དགའ་རོགས་དུས་ཆེན་སྐོར་དེ་ང་ཚོ་སྔོན་མ་གཅིག་བཤད་རེད། དེ་སྒྲ་བཅུག་གི་ཐོག་ཅིག་ཡོད་དེ་ང་རག་གི་མི་འདུག་ད། དེ་རག་ན་གཅིག་བཏང་ཡིན་གོ་བསམ་སྟེ་རྩ་ནས་རག་མ་སོང་། ད་རྩ་བའི་ཕ་ར་ཅོ་ཅིག་ཧ་གོ་གི་ས་རེད་བསམ་གི་འདུག་ལོ་གསུམ་བཞི་གི་སྔོན་ལ་ཡིན་ན་བོད་པ་མང་ཆེ་བ་ཅིག་དགའ་རོགས་དུས་ཆེན་ཟེར་ག་རེ་ཧ་གོ་གི་ཡོད་མ་རེད། དུས་ཆེན་ཅིག་བཏང་བཏང་བསྡད་གི་ཡོད་རེད་མ་གཏོགས་ཀྱི། དེ་གི་འབྱུང་ཁུངས་འདྲ་བོ་དང་གཞུང་ལུགས་གཞུང་སྟངས་འདྲ་བོ་དང་མཚོན་དོན་འདྲ་བོ་དང་དེ་གི་ལོ་རྒྱུས་དང་རྒྱབ་ལྗོངས་འདྲ་བོ་དེ་ཧ་གོ་གི་མི་འདུག་ད་པ་རོ་ཅིག་ལ་སྐད་འཕྲིན་གྱི་དྲ་རྒྱ་འདི་དར་ནས་མི་མང་པོ་ཅིག་གིས་ཤེས། དེ་ག་ནང་གི་ཟིན་བྲིས་བི་ལོག་ཟེར་དེ་ཚོ་དང་དྲ་རྒྱ་ནང་ལོགས་ལ་མང་པོ་ཅིག་གིས་ཅིག་གང་ལ་གང་འཚམ་ལོ་རྒྱུས་དེ་གི་མར་བྲིས་བསྡད་དུས། དེང་སང་ད་མང་ཆེ་བ་ཅིག་གིས་ཧ་གོ་གི་ཡོད་ས་རེད་བསམ་གི་འདུག་ད་ཧ་གོ་གི་ཡོད་ས་རེད་ཟེར་ན་ཡང་ཞེ་པོ་ཞེ་པོ་ཧ་གོ་ཡོང་ཡ་གཏིང་ཟབ་པོ་དེ་འདྲ་སྐད་ཡོད་ས་མ་རེད། བཤད་སྟངས་དེ་ཡང་འདྲ་མི་འདྲ་འདྲ་བོ། དེ་ཡིན་དུས་ད་རོབ་ཙམ་ཅིག་མར་ཞུ་བ་ཡིན་ན། ད་ལྟ་དགའ་རོགས་དུས་ཆེན་ཟེར་ཞུ་ན་འདྲ། ད་ལྟ་བརྩེ་དུང་གི་དུས་ཆེན་ཟེར་དགོས་ཡོད་ན་འདྲ། ཆང་ས་གི་དུས་ཆེན་ཟེར་ཞུ་ན་འདྲ། མཚམས་མཚམས་ལ་གནའ་སྔ་མོ་ཡིན་ན་དེ་དཔའ་བོ་ཚོ་གི་དྲན་གསོ་ཞུ་ཡག་གི་དུས་ཆེན་འདྲ་བོ་ཅིག་ཡིན་པ་གང་ཤེས་ལ། ད་དེང་སང་བརྩེ་དུང་གི་མཚོན་དོན་འདྲ་བོ་ཅིག་ཆགས་ནས། ཁོ་འགྱུར་བ་འདྲ་བོ་མང་པོ་འགྲོ་གི་ཡོད་ས་རེད། དུས་རབས་འཕོ་འགྱུར་དང་སྤྱི་ཚོགས་ཀྱི་གནས་སྟངས་འགྱུར་བ་འགྲོ་གི་ཡོད་རེད་བ། ད་ཡོངས་གྲགས་བཤད་སྟངས་འདྲ་བོ་ཅིག་ལ། ཕྱི་ལོའི་དུས་རབས་གཉིས་པ་གསུམ་པ། དེ་འདྲ་ཅིག་གི་ནང་ལོགས་ལ་ད་རོ་མན་ཟེར་ཡ་དེ་ཞེ་པོ་ཅིག་བྱུང་རེད་བ། སྐད་གྲགས་ཆེན་པོ་དར་རྒྱས་ཆེན་པོ། དེ་གི་སྔོན་ལ་གྷི་རིག་ཟེར་ཡ་དེ་རེད། ད་འཛམ་བུ་གླིང་ནས་སྐད་གྲགས་ཆེ་ཡ་ཅིག་ལྷག་པར་ཡོ་རོབ་ཕྱོགས་ནས་ཡིན་ན་ད་ཡོད་ན་མེད་ན་འདྲ་བོ་དེ་གྷི་རིག་རེད། གྷི་རིག་དེ་མར་ཉམས་ནས་དེ་གི་ཚབ་འདྲ་བོ་ཟེར་ན་མི་འདུག་ད་རོ་མན་ཟེར་ཡ་དེ་ཡར་དར་བ། རོ་མན་གོང་མ་གིས་ད་དམག་བརྒྱབ་ནས། ད་ཁོ་རང་གི་བཤད་སྟངས་བྱས་ན་འཛམ་བུ་གླིང་དབང་བདུན་ཟེར་གི་ཡོད་རྒྱུ་རེད། ད་གང་ལྟར་ཡོ་རོབ་ད་དེའི་སྐོར་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་དུས། ཁོ་གི་དམག་གི་རྒྱུ་བའི་སྐབས་སུ་ད་དམག་མི་དེ་ཚོ་ཆང་ས་རྒྱབ་བཅུག་ཡོད་ས་མ་རེད་བ། དམག་མི་དེ་ཚོ་ཆང་ས་རྒྱབ་པ་ཡིན་ན། དེ་ནས་སོ་སོའི་གི་སྐྱེ་དམན་དང་སྤུ་གུ་དང་དེ་ཚོ་ལ་ཞེན་ཆགས་བྱས་ནས། གདོང་མཆོང་བྱེད་མ་ཕོད་པ། ཉེན་ཁ་དང་ཛ་དྲག་དེ་འདྲ་ཐུག་ཡོང་དུས་སོ་སོ་སྲོག་མགོ་ཐོན་ཡག་ཆེད་དུ་བྲོས་ཡག་དང་བྲོས་ཡག་གི་བསམ་བློ་མ་གཏོགས་ཀྱི། རྦད་དེ་ཁོ་རང་སྲོག་བློས་བཏང་ཡག་དེ་ཡོང་གི་མེད་པ་ཡིན་ཙང་། ད་ཁོ་དེ་གི་གནད་འགག་འདྲ་འབྱུང་རྩ་འདྲ་དེ་ཧ་གོ་ནས་ཆང་ས་རྒྱབ་བཅུག་གི་ཡོད་མ་རེད་ཟེར་གི་འདུག་བ། དེ་ཡིན་དུས་ད་དམག་མི་ཡིན་ན་སུ་ཡིན་ན་འགྲོ་བ་མི་ཟེར་ན་མི་འདུག་ད་འགྲོ་བ་སེམས་ཅན་ཕལ་ཆེ་བ་དེ་ཆང་ས་རྒྱབ་ཡ་ལ་དགའ་བོ་ཡོད་ལ་རེད་བ་ཀོ། ཆང་ས་རྒྱབ་ནས་འགྲོ་སོ་སོ་དགའ་བོ་དང་དེ་འདྲ་ཡོད་པ་ཡིན་ཙང་། དེ་འདྲའི་སྐབས་སུ་ད་ཁོ་རང་ལུང་པ་ཁོ་རང་གི་ལུགས་སྲོལ་འདྲ་བོ་ཅིག་ལ་ད་ལྟ་ཡང་ཡོད་རེད། ཡེ་ཤུ་གི་ཆོས་དར་ས་གི་ལུང་པ་དེ་ཚོ་ལ་ཆང་ས་རྒྱབ་དུས། དེ་གི་དཔང་པོ་འདྲ་བོ་ཅིག་དང་ཆོ་ག་འདྲ་བོ་བྱེད་མཁན་དེ་ཡེ་ཤུ་གི་དགོན་པ་ནང་ལ་འགྲོ་ནས་ཡེ་ཤུ་གི་ཆོས་དཔོན་ཅིག་གིས་དཔང་པོ་འདྲ་བོ་བཟོ་ནས། གཞན་གྱི་འདྲ་བོ་བསླབ་ནས་ཁོ་རང་ཅིག་འགྲོ་སྟངས་འདྲ་བོ་ཅིག་འདུག་བ། དེ་དེ་རིང་ནས་ཡོད་ས་རེད་བ། དེ་ལྟར་རྒྱལ་པོ་གི་ཡེ་ཤུ་གི་དགོན་པ་དེ་ཚོ་ལ་ཡིན་ན་ཡང་དེ་འདྲ་བྱེད་མི་ཆོག་ཟེར། དམག་མི་ཡིན་ཚར་བའི་གཞུག་ལ། དེ་འདྲས་ལབ་ཡོད་པ་རེད། ད་དེ་འདྲས་ཅིག་ལ་དམག་མི་གཅིག་ད་ཁོ་རང་དགའ་བོ་འདྲ་བོ་ཅིག་དང་ཞེ་པོ་ཕར་ཚུར་བརྩེ་བ་འདྲ་བོ་བརྩེ་དུང་འདྲ་བོ་ཡོད་ནས་ཆང་ས་བཏང་བསམ་ནས་དེ་འདྲའི་སྐབས་སུ་རྒྱལ་པོའི་གི་བཀའ་གི་འོག་ནས་རྒྱབ་མ་ཐུབ། དགོན་པ་གཞན་དང་གཞན་དག་ནང་འགྲོ་དུས་སུ་གཅིག་གིས་དེ་དང་ལེན་བྱེད་མ་ནུས་པ་ཡིན་ཙང་། ད་ཡེ་ཤུ་གི་དགོན་པ་གཅིག་གི་ནང་ལོགས་ལ་ཨ་ནི་ཡེ་ཤུ་གི་ཆོས་དཔོན་གཅིག་གི་མིང་ལ་ད་ཝ་ལན་ཊན་ཟེར་གྱི་ཡོད་རེད། ད་ཁོ་ཁས་ལེན་པ་རེད་ཟེར། ཁྱོད་རང་གཉིས་ཆང་ས་རྒྱབ་པ་ཡིན་ན་ཆོ་ག་དང་དཔང་པོ་བྱེད་མཁན་དང་དགོན་པ་ངས་གཡར་དགོས་ཟེར། ད་དགོན་པ་འདྲ་བོ་ཅིག་དགོན་པ་ནང་རྒྱབ་དགོས་ར། ཁོ་རང་གཉིས་བར་གྱི་བརྩེ་དུང་དང་ལྷག་བསམ་དེ་གི་དེ་ཁོ་གི་ཞིབ་ཕྲ་ཧ་གོ་ཡོང་དུས། ད་ཁོ་རང་རྒྱལ་པོའི་ཆད་པ་ཕོག་ན་ཡང་བློས་གཏོང་འདྲ་བོ་བྱས་ནས། ཁོ་རང་གི་དགོན་པ་གཡར་ནས་ཁོ་རང་གི་ཁྱོ་ག་དེ་གསོ་སྐྱོང་འདྲ་བོ་བྱས་ནས་དེ་ཆང་ས་བརྒྱབ་པ་རེད། ཆང་ས་བརྒྱབ་དུས་ཁོ་རང་ཚོ་ཡེ་ཤུ་གི་ཆོས་དཔོན་དེ་མདུན་ལ་ད་ཆང་ས་བརྒྱབ་དགོས་ཀྱི་ཡོད་རེད་བ། ཁྱོ་ག་དང་སྐྱེ་དམན་གཉིས་འདི་ཡར་ཡོང་ནས་ཅི་ཕར་ཅི་ཚུར་ཅི། ད་ཁྱོད་རང་གཉིས་ཤི་ན་མཉམ་ཤི་གསོན་ན་མཉམ་གསོན་ཟེར་གྱི་བ་ད་དེ་གི་མཚོན་དོན་འདྲ་བོ་སྤྱིར་བཏང་གི་དྲི་བ་འདྲ་བོ་དེ་དེ་ཆོ་ག་འདྲ་བོ་དེ་མང་པོ་ཡོད། ང་ཚོ་སྡོམ་པ་ཞུ་དུས་ད་ཁས་བླངས་ཡ་མང་པོ་བྱས་པ་ཅི་བྱེད་ཅི་བྱེད་ཀྱི་ཡིན་པས་གཉིས་གཉིས་གཉིས་ཡིན་ཁ་མིན་ཟེར་ནས་དྲི་བ་དྲིས་ལན་མང་པོ་བྱས་པ་དེ་ནང་བཞིན་གྱི་ཁོ་ཚོ་ལ་དྲི་བ་དྲིས་ལན་མང་པོ་ཞེ་དྲག་ཡོད་རེད་བ། ཁྱོ་ག་དེ་ལ་ཡིན་ན་ཡང་སྐྱེ་དམན་དེ་ན་བ་དང་རྒ་བ་དང་ད་ཅི་ཞི་བ་རྒས་པ་དང་དེ་འདྲ་བྱུང་བ་ཡིན་ན་ཡང་ནི་ཁྱོད་རང་གི་ལྟ་རྟོག་བྱེད་ཀྱི་ཡིན་པས་ཟེར། ཕ་ག་དེ་ག་ཡིན་ཟེར། ཡིན་ཟེར་དུས་ད་ཆོས་དཔོན་དེ་མདུན་ནས་དཀོན་མཆོག་གི་མདུན་ནས་ཁས་ལེན་གྱི་ཡོད་རེད་བ། དེ་ག་ནང་བཞིན་ཕ་ག་དེ་ལ་ཚུར་སྤྲད་ན་ད་ཁོ་རང་གཉིས་གང་ལྟར་ཞིབ་ཚགས་པོ་ཞེ་དྲག་འགྲོ་ཡ་ཡོད་ཁོ་ཚོ་གི་ཆོ་ག་འདྲ་བོ་དེ། དེ་འདྲའི་གི་ད་ཆོ་ག་འདྲ་བོ་དེ་བྱེད་དུས་དེ་བྱེད་མཁན་གྱི་ཆོས་དཔོན་དེ་ལ་ད་ཝ་ལན་ཊིན་ཟེར་གི་འདུག་ཁོ་མིང་། དེ་ཙང་ད་ཡོག་ལ་དེ་རོ་མན་གྱི་གོང་མ་གི་ཧ་གོ་ནས་ཁོ་སྲོག་ཐོག་བཏང་འདུག་བཙོན་ཁང་ནང་འཇོག་སྡུག་པོ་བཏང་དེ་ནས་ཕར་གྱི་ཚུར་གྱི། ཁོ་རང་གི་སྲོག་ཐོག་མ་བཏང་བའི་སྔོན་ལ་བཙོན་ཁང་ནང་ཡོད་པའི་སྐབས་སུ་ཡིན་ན་ཡང་ད་ཁོ་རང་གི་ཅིག་དགའ་ས་ཡག་ས་འདྲ་བོ་དེ་འདྲ་ལ་ཡང་དེ་འདྲའི་བརྩེ་དུང་གི་ཡི་གེ་མང་པོ་བྲིས་ཡོད་ཟེར། ད་ཁོ་རང་ཡེ་ཤུ་གི་ཆོས་དཔོན་ཡིན་པ་གང་ཞིག་ལ་འགྲོ་བ་མི་ཡི་ཟེར་དེ་གི་གཅིག་གིས་གཅིག་ལ་ཕན་ཚུན་བརྩེ་དུང་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་མཚོན་མཁན་ཅིག་དེ་གི་དོན་དུ་ད་ཁོ་རང་རང་སྲོག་བློས་གཏོང་མཁན་གྱི་དཔའ་བོ་འདྲ་བོ་ཅིག་བརྩི་གི་འདུག་དེ་ལྟར་ད་ཝ་ལན་ཊིན་ཟེར་ཡ་གི་ཡེ་ཤུ་གི་ཆོས་དཔོན་དེ་ཟླ་2་པའི་ཚེས་པ་14་ཉིན་མོ་དེ་ལ་རོ་མའི་གོང་མ་གི་སྲོག་ཐོག་བཏང་ཡོད་ཟེར་བ། འོ་ད་དེ་གི་ཉིན་མོ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་གི་ད་ལྟ་ཝ་ལན་ཊིན་ཌེ་ཟེར་དབྱིན་ཇི་སྐད་ལ་ནི་ད་ང་ཚོ་བོད་སྐད་ནང་ལ་དོན་བསྒྱུར་བྱས་ནས་ག་རེ་ཟེར་དགའ་རོགས་དུས་ཆེན་ཡིན་ན་ཅི་ཟེར་དེ་དོན་བསྒྱུར་བྱས་ཡོང་གི་ཡོད་རེད་མ་གཏོགས་ཀྱི་སྒྲ་བསྒྱུར་བྱས་པ་ཡིན་ན་ཝ་ལན་ཊིན་ཉིན་མོ་ལབ་དགོས་ཡོད་རེད། ཝ་ལན་ཊིན་དེ་མི་གཅིག་ནས་ཝ་ལན་ཊིན་ཟེར་ན་དེ་གི་མཚོན་དོན་དེ། ཕན་ཚུན་དགའ་བོ་གཅིག་གིས་གཅིག་ལ་རྔན་པ་དང་ལག་རྟགས་སྤྲད་ཡ་དང་དེ་འདྲའི་གི་དུས་ཆེན་གྱི་ངོ་བོ་ལ་སྲུང་བརྩི་ཞུ་ཡོད་པ་ཡིན་ཙང་ད་འདི་ཆ་ལ་རེད་ད། དེའི་གི་དོན་བསྒྱུར་འདྲ་བོ་བྱས་ནས་ང་རང་ཚོ་བོད་སྐད་ནང་ལ་དགའ་རོགས་དུས་ཆེན་ཡིན་ཆེ་ལབ་འདུག་ད་དེ་གནའ་སྔ་མོ་ཁོ་རང་ཡོ་རོབ་ཀྱི་ཕྱོགས་ལས་མར་ཡོང་ནས་ཕྱིས་སུ་ཕལ་ཆེར་ཐོག་མར་དབྱིན་ཇི་གི་1700་ནང་དུ་བ་དབྱིན་ཇི་ནང་འགོ་བཙུགས་མེད་འགྲོ། ཨ་རི་ནང་ལོགས་ནས་1800་ནང་དུ་བ་ཚ་ལ་དར་ཡོད་པའི་བཟོ་འདྲ་བ་ཤེས་དགོས། ད་ད་ལྟའི་ཆར་ཕལ་ཆེར་འཛམ་བུ་གླིང་ལ་དར་མེད་དེ། ཡེ་ཤུ་གཅིག་པོ་མ་ཡིན་པ་ཁ་ཆེ་གི་ཆོས་དར་ས་གི་རྒྱལ་ཁབ་མང་པོ་ནང་ལ་དེ་བྱེད་ཀྱི་ཡོད། ད་ནང་པ་གི་ཆོས་དར་ས་ཡིན་ན་རྒྱ་གར་རྒྱ་ནག་ང་ཚོ་བོད་དང་བཅས་པ་ད་མང་པོ་ཅིག་གིས་འཇར་པན་ལ་སོགས་པ་མང་པོ་ཅིག་གིས་དེ་སྲུང་བརྩི་ཞུ་གི་འདུག་ད་ད་ལྟའི་ཆ་ལ་དེ་གྲ་རྒྱས་པོ་སྲུང་བརྩི་ཞུ་དགོས་ཡ་འདྲ་བོ་གི་གནད་འགག་འདྲ་བོ་རྒྱུ་རྐྱེན་འདྲ་བོ་ཅིག་ད་ཚོང་པ་དེ་གི་ཆགས་ཡོད་ས་རེད། བཟོ་ཚོང་ལས་ཁང་བདག་པོ་དེ་ཚོ་གིས་དེ་གི་གོ་སྐབས་དེ་ཟིན་ནས་ཅ་ལག་འདྲ་མི་འདྲ་ཅིག་བཙོང་ཡོང་དུས་ཅ་ལག་ཞེ་པོ་ཅིག་བྲིན་པོ་ཡོད་ས་རེད་བ། ཚོང་ཁང་དེ་ཚོའི་ནང་ལོགས་ནས། ད་ད་ལྟ་ཝ་ལན་ཊིན་སི་ཌེ་གི་སྐོར་གྱི་གསར་འགྱུར་འདྲ་བལྟས་པ་ཡིན་ན་རྒྱལ་ཁབ་གཅིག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 ་གི་ཝ་ལན་ཊིན་སི་གི་དུས་ཚོད་ལ་ཨ་ནི་ཁེ་འདི་ག་འདི་ག་ཚོད་རག་པ་རེད། ཅ་ལག་འདི་ག་འདི་ག་ཚོད་བྲིན་པ་རེད། དེ་ནས་ཨ་རི་གི་སྒོར་མོ་ཡིན་ན་བི་ལན་དང་མི་ལན་ཟེར་ཡོང་དུས་ད་ས་ཡ་དང་ཐེར་འབུམ་གཅིག་གཅིག་གཅིག་ཁེ་རག་པ་རེད། ད་དེ་འདྲ་རྐྱང་རྐྱང་འདྲ་བོ་བཤད་བསྡད་འདུག་བྱས་ཙང་ངས་སྔོན་མ་ཞུ་ཡ་དེ་རེད། མ་འོངས་པ་ང་ཚོ་བོད་ཀྱི་སྐད་ཡིག་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། སྲུང་སྐྱོབ་བྱེད་མཁན་འདྲ་བོ་ཅིག་ཚོང་པ་དེ་ཚོ་ཆགས་ཀྱི་རེད། སོ་སོ་གི་ཚོང་དེ་ཁྱབ་བསྒྲགས་བྱེད་དགོས་ཡ་མི་ལ་བརྡ་སྤྲད་དགོས་ཡ་ཡིན་ཙང་དེ་སྐད་ཡིག་དེ་བེད་སྤྱོད་བཏང་ནས་ཁྱབ་སྤེལ་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་སྐད་ཡིག་དེ་གསོན་པོ་གནས་ཀྱི་རེད་ཟེར་ནང་བཞིན་གྱི་ད་ད་ལྟ་ཁོ་རང་ཚོ་གི་དུས་ཆེན་དེ་ཚོ་དེ་སྲུང་བརྩི་ཞུ་བསྡད་མཁན་ནོར་མ་བྱེད་ཡ། མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱེད་བསྡད་མཁན་དེ་ཚོ་དེ་ཚོང་པ་དེ་ཚོ་ཆགས་ཀྱི་ཡོད་རེད། དུས་ཆེན་ཁ་ཤས་གནའ་སྔ་མོ་ལོ་སྟོང་ཕྲག་གི་རིང་ནས་མར་རྩ་མེད་སོང་ནུབ་ཟིན་པ་དེ་འདྲ་ཡིན་ན་ཡང་། དེང་སང་ཡང་ཁོ་མི་ལ་དགོས་མཁོ་ཡོད་པ་དང་སོ་སོས་དེ་ལ་བརྟེན་ནས་ཅ་ལག་བཙོང་ཐུབ་ས་རེད་བསམ་ན་ཡང་བསྐྱར་དེ་ཁོ་ཚོ་བསྐྱར་གསོ་བྱེད་ཀྱི་འདུག་བ། སྔོན་ལ་ཁྱབ་བསྒྲགས་ཟེར་དུས་ཕར་ཞོག་རྒྱབ་པ་དེ་འདྲ། མི་ཚང་མ་སྣང་བ་འགྲོ་བ་དེ་འདྲ་གི་ཁྱབ་བསྒྲགས་ལུང་པ་ཁོ་བཟོ། དེ་ནས་དེ་ལ་དཔག་པའི་གི་ཅ་ལག་འདྲ་མི་འདྲ་བཟོ་ནས་ཁོ་ཚོ་ལ་བཟོ་ཆོག་ཆོག་ཡོད་རེད་བ། མ་རྩ་ཡོད་རེད། འཕྲུལ་ཆས་ཡོད་རེད། བཟོ་གྲྭ་ཡོད་རེད། མི་ཡོད་རེད། ད་ནི་གཅིག་བཟུང་ནས་གཅིག་བཙོང་ཡོང་དུས་ད་ཉོ་བཞག་ཡོད་རེད་བ། མི་ཚོས་དུས་ཆེན་དེ་ཆེད་དུ། ད་ད་ལྟ་འདྲ་བོ་ཅིག་ཡིན་ན་ཅིག་བུ་བུ་མོ་དགའ་བོ་ཡིན་ན་རེད། དགའ་བོ་ཟེར་ཞེ་དྲག་ཡུན་རིང་པོ་མིན་ན་ཡང་ཅིག་དགའ་བོ་སྒྲིག་བསམ་མཁན་ཡིན་ན་ཡང་དེའི་གོ་སྐབས་དེ་ཟིན་ནས་བློ་ཁོག་འདྲ་བོ་སྐྱེས་ནས་བག་ཙམ་ངན་པ་སྤྲད་རེས་བྱེད་ཡ། རྒྱུ་ཆེ་བ་དེ་ཚོ་ཡིན་ན་ད་དཔེ་དེ་གོང་ཚད་ཆེན་པོ་དེ་འདྲ། ཅ་ལག་ཕར་ཚུར་སྤྲད་རེས་བྱེད་ཡ། ཅ་ལག་ཉོ་ས་དེ་ཚོང་ཁང་ནང་ཉོ་དགོས་ཀྱི་རེད། ཚོང་ཁང་ནང་ཉོ་བ་ཡིན་ན་ཚོང་པ་ལ་ཁེ་རག་གི་ཡོད་རེད་བ། དེ་ལྟར་དེ་ཀུན་སློང་འདྲ་བོ་བྱེད་བསྡད་མཁན་འདྲ་བོ་དང་འདོད་རྔམ་འདྲ་བོ་བསླངས་བསྡད་མཁན་ཚང་མ་དེ་ད་དེང་སང་ཚོང་པ་ཆགས་ཀྱི་ཡོད་རེད་བ། ཨོ་དེ་འདྲའི་ཅིག་རེད། དེ་ནས་ད་ཚོགས་པ་འདི་ནང་ལོགས་ལ་ཡོད་པའི་གི་སྐྱེས་ཕོ་མོ་ལྷག་པར་དུ་གཞོན་སྐྱེས་ཕོ་མོ་དགའ་རོགས་དུས་ཆེན་དང་དམིགས་བསལ་གྱི་འབྲེལ་བ་ཡོད་མཁན་ཚང་མ་ལ་ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་བཀྲ་ཤིས་བདེ་ལེགས་དང་དགའ་རོགས་དུས་ཆེན་ལ་སྤྲོ་པོ་ཡོང་ཡག་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་རེད་ད། Valentine's Day གི་མཚོན་དོན་འདྲ་བོ་དེ་བཤད་བརྗེད་སོང་འདུག་དེ་རིང་ང་ཚོང་ཁང་ནང་མ་ནི་མར་འཁྱམས་ནས་ཡར་ཡོང་དུས། ཚོང་ཁང་ཕལ་ཆེ་བ་ནང་ལོགས་ལ་ད་Valentine's Day གི་རྔན་པ་ཞེ་པོ་བསྒྲིགས་འདུག་བ། ད་རྔན་པ་ཆུང་བ་ཉ་ཞིག་རེ་འདྲ་བོ་དང་ཅོག་ལེ་ཊི་རེ་འདྲ་བོ་དང་ཤེལ་ཀ་ར་བྱེ་མ་ཀ་ར། ག་རེ་ཡིན་ན་དེ་བླུགས་ས་འདྲ་བོ་དང་དེ་སྙིང་གི་རྟགས་འདྲ་བོ་དམར་པོ་འདྲ་དེ་འདྲ་ཅིག་བཟོས་སྒམ་འདྲ་བོ། རྒྱན་ཆ་འདྲ་བོ་ཅིག་ཡང་ཡག་གི་ཕ་ལམ་འདྲ་བོ་དང་མུ་ཏིག་འདྲ་བོ་གསེར་དངུལ་ག་རེ་ཡིན་ན་དེ་བླུགས་ས་དེ་ཡང་ཁོ་རང་སྙིང་གི་རྟགས་འདྲ་བོ་དེའི་ནང་ལ་བླུགས། ད་དེ་ནས་ནང་བླུགས་བཞག་ཡ་མེད་མཁན་གྱི་ཅིག་ཕྱི་གི་མེ་ཏོག་འདྲ་བོ་རིང་པོ་འདྲ་བོ་དེ་འདྲ་ཡིན་ན་ཡང་ཡང་དེ་གི་རྟགས་འདྲ་བོ་ཅིག་བཟོས་ནས་དེའི་ངོས་ལ་ཕར་སྒར་བཏགས། ད་དེ་བོད་སྐད་ནང་ག་འདྲ་ལབ་དགོས་ན་མི་ཤེས་འདུག་ད། ད་སྙིང་གི་བཟོ་ལྟ་འདྲ་བོ། ལབ་ཟེར་ན་བརྩེ་དུང་འདྲ་བོ་བརྩེ་བ་འདྲ་བོ་རེད་བ། དེ་གི་མཚོན་དོན་འདྲ་བོ་རྟགས་འདྲ་བོ་ཅིག་དང་སྙིང་གི་བཟོ་ལྟ་འདྲ་བོ་ཅིག་དེར་ཁ་ཤས་ཀྱིས་མདའ་འདྲ་བོ་བཏབ་བསྡད་པའི་བཟོ་འདྲ་བོ་མདའ་འདྲ་ཟུག་བསྡད་པའི་བཟོ་འདྲ་བོ་ཅིག་འདུག་བ། ད་ག་འདྲ་ཞིག་རྒྱག་ཡོད་ན། འོ་དེ་འདྲའི་ཅིག་ད་རེས་ཀྱི་དུས་ཆེན་དེ་ལ་ཁོ་ཚོ་བེད་སྤྱོད་བཏང་འདུག་ད་ལྟ་ཁོ་རང་བཟོ་ལྟ་དེ་རང་རེད། དེ་གི་ནང་ལོགས་ལ་ད་ག་རེ་ཡིན་ན་བཅུག་ཡ་དང་། ནང་ལོགས་ལ་བཅུག་མ་ཐུབ་མཁན་ཡིན་ན་དེ་རྟགས་འདྲ་བོ་ཅིག་ཕྱི་ལོགས་ལ་སྒར་ཡ་འདྲ་བོ་ཅིག་དེ་འདྲའི་གི་རེད་ཤག་རྟགས་དེ་ག་འདྲས་སེ་ཡོང་མ་ཡོང་དེ་ཁ་སང་ངས་འདི་ནང་ལོགས་ལ་ཅིག་བཏང་གི་ཡོད། ང་ཚོ་ཚོགས་མི་གཙང་པ་བཀྲ་སྟོབས་ལགས་ཀྱིས་ཕ་གི་དེ་ཧྥ་རན་སི་སྐད་ཡིན་ན་འཇར་མན་སྐད་ཡིན་ན་གཅིག་ནས་ཚུར་བསྒྱུར་གྱི་འདུག་བ། བོད་ཡིག་ནང་ལ་ངས་འདི་ནང་བཏང་ཡོད་བ། ག་དུས་བྱུང་ཡོད་མེད་ག་འདྲས་སེ་བྱུང་ཡོད་མེད་དེ་མཚོན་དོན་དེ་དེ་ཡག་པོ་ཞེ་དྲག་འདུག་སྙིང་གི་བཟོ་ལྟ་འདྲ་བོ་དེ་སྙིང་རང་མ་ཡིན་པ་ཐོག་མར་དེ་ཤིང་གི་ལོ་མ་ཅིག་གི་དབྱིབས་དེ་རེད་འདུག་བ། ཤིང་གི་ལོ་མ་ཅིག་གི་བཟོ་ལྟ་དེ། ཤིང་དེ་ད་ལྟ་ང་ཚོ་ག་རེ་ལབ་དགོས་ན་བོད་སྐད་ཀྱི། ང་ཚོ་ཕ་ཡུལ་ནས་དབྱི་མོང་དང་ཤ་ཁྱི་ཤེར་ཟེར་ཅིག་ཡོད་རེད། ཕ་གི་དེ་འདྲ་བོ་རེད་ཤག་ཤིང་སྡོང་ཆེན་པོ་དེ་འདྲའི་ལོགས་ལ་ཡང་ཆུ་ཡོང་མཁན་ཅིག་ཡོད་བ། ཁོ་རང་སྡོང་པོ་དེ་ཞེ་པོ་སྦོམ་པོ་མེད་པ། མཛུབ་གུ་ལས་ཕྲ་ཙམ་ཅིག་ལ་ད་ཁོ་གཞན་ཅིག་ལ་བརྟེན་ཡིན་ན། ཁོ་ཕར་གཅུ་ས་འདྲ་ཅིག་འཁྲིད་ས་འདྲ་བོ་ཅིག་རག་ན་ད་ཁོ་ཞེ་པོ་སྐྱེ་ཡ་ཡོང་མཁན། ཤིང་སྡོང་ཆེན་པོ་ཅིག་ནི་དེ་སྐོར་ར་བརྒྱབ་ནས་དེ་སྒང་ལ་ཡར་བབས་ཏེ་དེ་ལས་རིང་ཙམ་སྐྱེ་ཐུབ་མཁན། ཁང་པ་འདྲ་ཅིག་གི་རྩིག་པའི་ལེབ་ལ་ཁོ་ཕར་བཀྲམ་བཞག་པ་ཡིན་ན་སྐུད་པ་གི་བརྒྱུད་ནས་ནི་ཁོ་དེ་གཅུ་རུ་བརྒྱབ་ནས་གཅིག་སྐྱེ་འགྲོ་དུས། རྦད་དེ་ཁང་པའི་ཐོག་རྩ་ལྔ་དྲུག་ཡོད་ན་སྒང་ལ་ཡར་སྐྱེ། ཡང་དེ་ནས་ཁོ་སྣེ་འདྲ་དང་མར་བཀོག་བཞག་པ་ཡིན་ན་ཁོ་མར་སྐྱེ་ནས་ཡར་འགྲོ་མར་འགྲོ་རྦད་དེ་ཁང་པ་རྦད་དེ་སྟོང་བཞག་གི་རེད་བ། འོ་དེ་འདྲའི་གི་ཤིང་གི་ཡོད་མེད་དེ་ལོ་མ་ཅིག་ཡོད། ཁོ་ལོ་མ་དེ་ད་ད་ལྟ་ང་ཚོ་ལབ་སིང་ཟེར་དེ་གི་བཟོ་ལྟ་དེ་རང་རེད། སྙིང་གི་བཟོ་ལྟ་ཟེར་ན་དེ་རེད། ད་སྙིང་ཟེར་ན་སྤྱིར་བཏང་ཆ་ནས་བཤད་ན་སྙིང་ཁོ་རང་དུ་ཧྲིལ་པོ་འདྲ་བོ་རེད་བ། ད་ངོས་གཅིག་ནས་བལྟས་པ་ཡིན་ན་ད་ལྟ་དེའི་བཟོ་ལྟ་འདྲ་བོ་བྱེད། ང་ཚོ་རྟགས་གསལ་རྩེ་དུས། ཁ་ཏ། རྟགས་གསལ་ཟེར་དེ་ནང་ལོགས་ལ་དེ་ནས་དམར་དར་དང་ནག་དར་ཟེར་དེ་འདྲ་ཡོད་ཡ། ད་ངས་མིང་བརྗེད་འགྲོ། རྟགས་གསལ་མ་ཚིག་མང་པོ་འགྲོ་གི་ཡོད་རེད་བ། རྟགས་གསལ་ནང་ལོགས་ལུང་པ་བཞི་ཡོད་རེད་བ། ད་སྤྱིར་བཏང་མིང་འདོགས་འདྲ་མ་འདྲ་འདུག་མི་མང་པོ་ཕྱོགས་ག་ས་ག་ནས་འཛོམས་ཡོང་དུས་དེ་ནས་མིང་མ་འདྲ་མ་འདྲ་བ་འབོད་ཡོང་བའི་གོ་ཡ་འདུག་ང་ཚོ་ཕ་ཡུལ་ན་རྟགས་གསལ་གྱི་ལུང་པ་བཞི་ཡོད་དུས་གཅིག་ལ་མེ་ཕག་ཟེར་གི་རེད། གཅིག་ལ་ས་ཕག་ཟེར་གི་རེད། གཅིག་ལ་ནག་རྡོག་གཅིག་ལ་ག་རེ་ཧུང་ཐོག་ཡིན་ན་ཅི་ཟེར་གི་ཡོད་བསམ་སོང་། ཧོང་ཐོ་ཟེར་ན་གང་ནས་རྒྱ་སྐད་ནང་མེད་འདྲ། ད་ཧོང་ཐོ་ཡིན་ན་འདྲ་ན་དོང་ཡིན་ན་འདྲ་དེའི་གི་བཟོ་ལྟ་ཅིག་ཡོད་རེད་བ། དེ་འདྲ་བོ་ཅིག་ཡོད་རེད་བ། ད་ལྟ་ལབ་སན་ཟེར་དེ། དེ་མེ་ཏོག་དེ་ཟེར་ན་མི་འདུག་དེ་ཤིང་སྡོང་དེ་གི་ལོ་མ་དེ་རེད་ཟེར་དེ་ངས་འདྲ་བོ་འདུག་བསམ་སོང་། ད་ཤིང་སྡོང་གི་ལོ་མ་དེ་ཡིན་སྟངས་གི་འགྲེལ་བཤད་དེ་ཁ་སང་ཐོན་འདུག་བ། དེ་སྙིང་རྗེ་མོ་འདུག་བསམ་སོང་། ཤིང་སྡོང་དེ་གི་ལོ་མ་དེ་འཕྲོ་བརླག་འགྲོ་ཡ་ཡོད་མ་རེད། ད་འགྲོ་ཡ་ཡོད་མ་རེད་ཟེར་ན་ཐལ་དྲགས་གི་རེད་བ། ལམ་སང་འགྲོ་གི་མ་རེད། ལས་སླ་བོ་འགྲོ་གི་མ་རེད། བྱས་ཙང་དེ་ཡིན་དུས་ཨ་ནི་མི་ཤི་འགྲོ་དུས་མི་ཤི་བོ་དེ་ཚོ་གི་རོ་སྒམ་གི་ནང་ལོགས་ལ་དེ་གི་མེ་ཏོག་དེ་ག་རེ་ཟེར་ཤིང་སྡོང་དེ་གི་ལོ་མ་དེ་བཅུག་ཡག་གི་ལུགས་སྲོལ་ཅིག་ཡོད་རེད། ག་རེ་ཟེར་ན་ཤིང་སྡོང་གི་ལོ་མ་དེ་འཕྲོ་བརླག་འགྲོ་གི་ཡོད་མ་རེད་བ། ཤིང་སྡོང་གཞན་པ་གི་ལོ་མ་འདྲ་བོ་དང་ཅིག་ད་འདྲ་མི་འདྲ་བླུགས་རྒྱུ་ཡིན་ན་ཁོ་ལོ་ཁ་ཤས་ནས་ཁོ་འཕྲོ་བརླག་འགྲོ་བཞག་ཡོད་རྒྱུ་རེད་བ། བྱས་ཙང་ད་སོ་སོ་གི་ནང་མི་སྤུན་ཀྱག་ཕ་མ་སྤུ་གུ་ག་རེ་ཤི་བ་ཡིན་ན་ཡང་ཨ་ནི་ནང་མི་དེ་ཚོ་གི་བརྩེ་བ་མཚོན་ཡག་གི་ཆེད་དུ་རོ་སྒམ་དེ་གི་ནང་ལོགས་ལ་ཤིང་དེ་གི་ལོ་མ་བླུགས་སུ་བྱུང་བ་རེད། ད་དེ་འདྲའི་གི་ཆ་ནས་ང་ཚོ་བརྩེ་དུང་མཚོན་ཡག་གི་རྟགས་འདྲ་བོ་དེ་ཡོང་སྟངས་འདྲ་བོ་དེ་འདྲ་རེད་ཟེར་གྱི་འདུག་བསམ་སོང་། དེ་ནས་ཤིང་དེ་གི་མིང་དེ་ངས་ཡག་པོ་ཅིག་ད་ལྟ་དྲན་གི་མི་འདུག་དེ་ས་སྐྱ་ལེགས་བཤད་དང་ལུགས་ཀྱི་བསྟན་བཅོས་དེ་འདྲ་ཁ་ཤས་ནང་ཤིང་དེ་གི་མིང་དེ་ཡོད་རེད། ད་དེ་ཧ་གོ་ན་ང་ཚོ་དེ་ལབ་དགོས་ཀྱི་རེད། གང་ལྟར་ཆེན་པོ་ཅིག་ལ་ཕར་བརྟེན་ཡིན་ན་ཡང་ནི་སོ་སོ་འཚོ་གནས་བྱེད་དགོས་ཡ། ཆེན་པོ་ཅིག་ལ་བརྟེན་ས་རག་པ་ཡིན་ན་ད་ཁོ་ཞེ་པོ་ཅིག་གི་འཕེལ་ཡ་ཡོད་པ་སྐྱེ་ཐུབ་ཡོད་པ་ད་དེ་འདྲའི་གི་ཤིང་ཅིག་རེད་བ། འོ་དེ་གི་ལོ་མ་དེ་གི་མཚོན་དོན་དེ་རེད་ཟེར་གྱི་འདུག་དེ་ངས་གོ་རྒྱུ་ཡག་པོ་འདུག་བསམ་གི་རེད། འོ་དེ་དེ་འདྲའི་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། སང་ཉིན་གནངས་ཉིན་དེ་དུས་ཚོད་ག་དུས་ཁོམ་ན་ངས་དྲི་བ་ལྷག་མ་གི་ལན་ཕུལ་ཡ་ཡིན།